ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། གོང་ས་མཆོག་ཨ་མི་རི་ཀའི་ཨི་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་གནང་ནས་ཉིན་གསུམ་རིང་གི་མཛད་འཕྲིན་དབུ་འཛུགས་གནང་འདུག། འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་དམག་མིས་བོད་མི་ཚོའི་ཐོག་ལ་མེ་མདའ་བརྒྱབ་ནས་མི་ཁ་ཤས་ལ་རྨས་སྐྱོན་བྱུང་འདུག། འཛམ་གླིང་གི་ས་ཕྱོགས་གང་སར་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་44འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་ཨ་མི་རི་ཀའི་ཨི་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་གནང་ནས་ཉིན་གསུམ་གྱི་མཛད་འཕྲིན་དབུ་འཛུགས་གནང་འདུག། གོང་ས་མཆོག་ཚེས་7ཉིན་ཨ་མི་རི་ཀའི་ཨ་ཏི་ལན་ཏི་གྲོང་ཁྱེར་ནང་ཞབས་སོར་འཁོད་ནས་ས་གནས་དེར་ཡོད་པའི་ཨི་མོ་རི་གཙུག་ལག་སློབ་གཉེར་ཁང་དུ་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་སློབ་གསོ་སྤྲོད་ཕྱོགས་སྐོར་དང་། བྱམས་སྙིང་རྗེ་སྐོར་ལ་བགྲོ་གླེང་གནང་འདུག། དེ་བཞིན་དམངས་ཚོགས་ལ་ཆོས་དང་མ་འབྲེལ་བའི་ཐོག་ནས་ཀུན་སྤྱོད་གོང་འཕེལ་གཏོང་ཐབས་སྐོར་ལ་གསུང་བཤད་གནང་རྒྱུ་དང་། ཐེངས་འདིའི་ཆིབས་བསྒྱུར་གོ་སྒྲིག་བྱེད་མཁན་ཨི་མོ་རི་སློབ་གཉེར་ཁང་དང་བོད་དོན་མཐུན་ཚོགས་ཡིན་པ་དང་། འབྲེལ་མཐུད་པ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་མཐུན་ཚོགས་ཀྱི་ངོས་ནས་མིའི་བསམ་བློ་ཤེས་ཡོན་གྱི་སྤུས་ཚད་ཡག་ཏུ་གཏོང་རྒྱུ་ཙམ་མ་ཡིན་པར། མིའི་རྒྱུད་ལ་བྱམས་བརྩེའི་བློ་སྟོབས་སྤེལ་ཐབས་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་གནང་འདུག། འདི་ག་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་9པའི་ཚེས་3ཉིན་ནག་ཆུ་འབྲི་རུ་རྫོང་དུ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གིས་གོ་སྒྲིག་བྱས་པའི་དམངས་ཁྲོད་ཆབ་སྲིད་དྲིལ་བསྒྲགས་ཚོགས་ཆུང་གིས་ཆབ་སྲིད་དྲིལ་བསྒྲགས་ཀྱི་ཟློས་གར་འཁྲབ་སྟོན་བྱེད་སྐབས། བོད་རང་དབང་རང་བཙན་ཡིན་ཞེས་ངོ་རྒོལ་སྐད་འབོད་བྱེད་མཁན་འབྲི་རུ་རྫོང་ཆུ་ཚ་ཤང་གདོང་ལ་རི་མདོ་གྲོང་ནས་ཡིན་པའི་ལོ་68ལ་སླེབས་པའི་རྒན་པོ་ཟླ་དབྱངས་ལ་རྒྱ་ནག་གཞུང་གིས་ལོ་2དང་ཟླ་བ་5གི་བཙོན་འཇུག་ཁྲིམས་ཐག་བཅད་འདུག། འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་དམག་མིས་བོད་མི་ཚོའི་ཐོག་ལ་མེ་མདའ་བརྒྱབ་ནས་མི་ཁ་ཤས་ལ་རྨས་སྐྱོན་ཕོག་འདུག། ཟླ་བ་འདིའི་ཚེས་6ཉིན་འབྲི་རུ་རྫོང་ཟླ་ཐང་ཤང་གཡང་ཐང་གྲོང་ཚོ་བཞི་བ་ནས་ཡིན་པའི་རྡོ་རྗེ་གྲགས་རྒྱལ་ཟེར་བ་ཞིག་འཛིན་བཟུང་བྱེད་པའི་སྐབས་སུ། ཡུལ་མི་རྣམས་ཀྱིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་པར་བརྟེན། ཚེས་7ཉིན་དམག་མི་300ཙམ་གྱིས་བོད་མི་ཚོའི་ཐོག་ལ་མེ་མདའ་བརྒྱབ་ནས། གྲྭ་རྒྱལ་བརྩིས་པའི་མི་མང་བོ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་རེད། ཉེ་ལམ་རྒྱ་ནག་གཞུང་གིས་འབྲི་རུ་རྫོང་དུ་བོད་མི་མང་ལ་རྒྱ་ནག་གི་རྒྱལ་དར་འཛུགས་དགོས་པའི་བཙན་བཀའ་གཏོང་སྐབས། མོ་བ་གྲོང་ཚོའི་གྲོང་མི་རྣམས་ཀྱིས་རྒྱལ་དར་ཆུའི་ནང་ལ་གཡུགས་པར་བརྟེན། བོད་མི་མང་བོ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཟླ་བ་9པའི་ཚེས་29ཉིན་ས་གནས་མི་མང་གིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་བོད་མི་རྣམས་གློད་གྲོལ་གཏོང་དགོས་ཞེས་སྐད་འབོད་བྱེད་སྐབས། ཉེན་རྟོག་པ་དང་དམག་མིས་མི་མང་ལ་གཅར་རྡུང་དྲག་པོ་བཏང་ཡོད་པ་དང་། སྐབས་དེར་ཚེ་རིང་རྣམ་རྒྱལ་ཟེར་བ་ཞིག་ལ་རྨས་སྐྱོན་བྱུང་ནས་སྨན་ཁང་དུ་སྨན་བཅོས་བྱེད་དགོས་བྱུང་འདུག། ད་ལྟའི་ཆར་འབྲི་རུ་རྫོང་དུ་བོད་མི་ཚོའི་ཐོག་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་44འཁོར་བར་རྒྱ་གར་རྡ་རམ་ས་ལ་གཙོས་པའི་རྒྱ་གར་ལྷོ་ཕྱོགས་སོགས་བོད་མི་གནས་སྡོད་བྱེད་ཀྱི་གཞིས་ཆགས་ཁག་དང་། དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ལ་སོགས་འཛམ་གླིང་གི་ས་ཕྱོགས་གང་ས་རུ་དུས་དྲན་སྲུང་བརྩི་བྱས་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་44འཁོར་བའི་དུས་དྲན་སྲུང་བརྩིའི་སྐབས་སུ། གཞོན་ནུའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། སྐབས་15པའི་ཚོགས་ཆེན་ཐོག་ཏུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ཡང་དག་པའི་དམངས་གཙོའི་ལམ་སྲོལ་ནང་དུ་ཆབ་སྲིད་ཀྱི་ལྟ་གྲུབ་འདྲ་མིན་བྱུང་རྒྱུ་དེ། གཞི་རིམ་གྱི་ཐོབ་ཐང་དང་ལས་འགན་གཉིས་ཀ་ཆགས་ཡོད་པ་རེད་ཞེས་དང་། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་ལངས་ཕྱོགས་བཟུང་ན་འགྲིག་གི་མ་རེད། གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་ལངས་ཕྱོགས་ལ་འགྱུར་བ་གཏོང་དགོས་རེད་ཟེར་ནས་ནམ་ཡང་གསུངས་ཡོད་པ་མ་རེད། མ་འོངས་པ་ཡང་བཀའ་གནང་གི་མ་རེད་ཞེས་གསུངས་པ་ལུང་འདྲེན་བྱས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལངས་ཕྱོགས་ལ་འགྱུར་བ་མེད་པ་གསལ་སྟོན་བྱས་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ནི་སྤྱི་ལོ་1970ཐམ་པ་ལོ་བཙུགས་པ་དང་འཛམ་གླིང་གི་ས་ཕྱོགས་གང་སར་ཚོགས་མི་3000ལྷག་ཡོད་པ་དང་། ས་གནས་ཁག་80རུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཡོད་པས། བཙན་བྱོལ་ཁྲོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཡིན་པ་རེད། བོད་ནང་དུ་ཤེས་ཡོན་སློབ་གསོའི་ཐད་ལ་རོགས་སྐྱོབ་ཤུགས་ཆེན་གནང་མཁན་སི་ཀོ་ཊི་ལན་ཌི་ནང་གནས་བཞུགས་བཀའ་བརྒྱུད་ཀྱི་བླ་ཆེན་གྲས་ཨ་དཀོན་རིན་པོ་ཆེ་དང་གཞན་མི་གཉིས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་སྐུ་གྲོངས་འདུག། བོད་ཕྱི་ནང་གཉིས་ན་རྒྱུས་མངའ་ཆེན་པོ་ཡོད་པ་དང་། ལྷག་དོན་བོད་ནང་གི་ཤེས་ཡོན་སློབ་གསོའི་ཐད་ལ་རོགས་སྐྱོབ་ཤུགས་ཆེན་གནང་མཁན་བཀའ་བརྒྱུད་བླ་ཆེན་གྲས་ཨ་དཀོན་རིན་པོ་ཆེ་རྒྱ་ནག་ཁྲིན་ཏུའུ་དུ་ཟླ་བ་འདིའི་ཚེས་8ཉིན་སྐུ་གྲོངས་འདུག། གནས་ཚུལ་ཡོང་ཁུངས་ལྟར་ན། དཔལ་འབྱོར་ཐད་མི་མཐུན་པ་བྱུང་ནས་ཐུབ་བསྟན་ཀུན་བཟང་དང་དགེ་འདུན་རྒྱ་མཚོ། ཚེ་རིང་དཔལ་འབྱོར་ཟེར་བའི་མི་གསུམ་གྱིས་ཨ་དཀོན་རིན་པོ་ཆེ་དང་ཁོང་གི་སྤུན་བློ་དགའ། རླངས་འཁོར་ཁ་ལོ་བ་འགྱུར་མེད་དབང་རྒྱལ་གསུམ་དམར་གསོད་བཏང་ཡོད་པ་དང་། ད་ལྟའི་ཆར་ཉེས་ཅན་པ་མི་གསུམ་འཛིན་བཟུང་བྱས་ཡོད་འདུག། ཨ་དཀོན་རིན་པོ་ཆེ་ནི་ཁམས་ཆབ་མདོ་རྔོན་རྒྱུད་མདའ་རག་གྲོང་སྡེའི་ཡབ་དབའ་རྒྱུད་བཀྲ་ཤིས་རིན་ཆེན་དང་། ཡུམ་ཁ་ལུ་དོན་གྲུབ་ཆོས་སྐྱིད་གཉིས་ཀྱི་སྲས་སུ་སྤྱི་ལོ་1940ཐམ་པ་ལོ་སྐུ་འཁྲུངས་པ་དང་། སྤྱི་ལོ་1963ལོ་དབྱིན་ཇིའི་ནང་ལ་ཕེབས་ནས། 67ལོ་དྲུང་པ་རིན་པོ་ཆེ་དང་ལྷན་དུ་བཀའ་བརྒྱུད་བསམ་ཡས་གླིང་དགོན་པ་ཕྱག་བཏབ། སྤྱི་ལོ་1980ཐམ་པ་ལོ་འཛམ་གླིང་རོགས་པ་ཚོགས་པ་ཞེས་པ་གསར་འཛུགས་བྱས་ནས། བོད་ཕྱི་ནང་གཉིས་སུ་ཤེས་ཡོན་སློབ་གསོ་དང་སྤྱི་ཚོགས་བདེ་དོན་ཐད་ལ་རོགས་རམ་ཤུགས་ཆེན་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།